ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ང་རང་ཚོ་བོད་ནང་ལོགས་ལ་ད་འབྲས་སྤུངས་ཟེར་དེ་ཕྱག་བཏབ་པའི་དེ། ཨ་ནི་རྗེ་ཙོང་ཁ་པའི་དངོས་སློབ་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་མཆོག་གིས་ཨ་ནི་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། དེའི་སྐབས་ལ་ད་ཨ་ནི་དུས་རབས་ད་15་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དུས་རབས་15་14་དང་15་བར་དུ་ལ་དེ་འདྲ་ཆགས་བསྡད་དུས། ད་དེ་ནས་ཨ་ནི་འབྲས་སྤུངས་བློ་གསལ་གླིང་དེ་ཨ་ནི་རྗེ་འཇམ་དབྱངས་ཆོས་རྗེ་གིས་ཕྱག་བཏབ་ནས། ད་མཁན་ཐོག་རིན་པོ་ཆེ་ནས་ཕེབས་ནས་ད་ད་ལྟ་བར་དུ་82་པ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ང་82་པ་ཆགས་བསྡད་དུས་ཞུ་གི་ཡོད། དེ་ནས་ད་གཙོ་བོ་ང་ཚོ་བློ་གསལ་གླིང་གི་པཎ་ཆེན་གྱི་ཡིག་ཆ་དེ་ཨ་ནི་རྗེ་པཎ་ཆེན་བསོད་ནམས་གྲགས་པ་ཞུ་མཁན་དེ་ཁོང་གིས་པཎ་ཆེན་གྱི་ཡིག་ཆ། འབྲས་སྤུངས་བློ་གསལ་གླིང་ལ་པཎ་ཆེན་གྱི་ཡིག་ཆ་དེ་ཆགས་ནས། ད་གང་ལྟར་ཨ་ནི་དེ་སྔ་བར་དུ་ད་བོད་ནང་ལོགས་ལ་ད་བསྟན་པ་ཆབ་སྲིད་ད་དཔེ་མངའ་ཐང་རྒྱས་པའི་སྐབས་ལ་ཨ་ནི་འབྲས་སྤུངས་བློ་གསལ་གླིང་ད་ཕ་བདུན། སྤྱིར་བཏང་འབྲས་སྤུངས་7700་ཟེར་ཞུ་གི་ཡོད་རེད། དེ་ཡིན་ན་ཡང་བློ་གསལ་གླིང་གཅིག་པོ་གཅིག་ལ་སྐྱབས་མགོན་རིན་པོ་ཆེ་མཚན་རྟགས་བཞེས་པའི་སྐབས་ལ་7000་ལྷག་དེ་འདྲ་བྱུང་རེད། བློ་གསལ་གླིང་གཅིག་པོ་གཅིག་ནང་ལོགས་ལ་7000་ལྷག་ཙམ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ག་ལ་བོད་ཀྱི་ཨ་ནི་དུས་རབས་15་ནས་ད་16་ཐམ་པ་དེ་འདྲ་ཞིག་ཆགས་བསྡད་དུས། 59་ལོ་ལ་རྐྱེན་ངན་ཞེ་པོ་ཅིག་བྱུང་ཡོང་དུས། ཨ་ནི་ང་རང་ཚོ་ཨ་ནི་རྒྱ་གར་ནང་ལོགས་ལ་ཚུར་སྐྱབས་བཅོལ་བྱས་ནས་སླེབས་ཐུབ་པ་རེད། སྐྱབས་བཅོལ་བྱས་པའི་སླེབས་ཐུབ་པའི་སྐབས་ལ་ད་གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦག་ས་ཆོས་སྒར་ནང་ལོགས་ལ་ཨ་ནི་དགེ་འདུན་1500་ཙམ། སྦག་ས་1500་བཞུགས་ཡས་ནང་ལོགས་ལ་བློ་གསལ་གླིང་ནང་ལོགས་ལ་ཨ་ནི་300་ལྷག་ཙམ་ཅིག་འདུག་སྦག་ས་ནས་ཕེབས། སྦག་ས་ནས་ཕེབས་ནས་ད་ཨ་ནི་60་དང་། 59་ནས་60 70་བྱས་ནས་ཕར་69 70་བར་དུ་ལ་ཨ་ནི་གཞི་ནས་སྦག་ས་ནས་མོན་གྷོ་འདྲ་གཞིས་ཆགས་ལ་ཚུར་སྤོས་ནས། མོན་གྷོ་འདྲ་གཞིས་ཆགས་ནང་ལོགས་ལ་ཡང་སྐབས་དེ་དུས་ཨ་ནི་དགེ་འདུན་པ་200་ལྷག་ཙམ་ཞིག་འདུག་ཟེར་ཡོད་རེད། ང་ཚོ་ས་ཞིང་དང་བྱས་ནས་སྦག་ས་ནས་ཕེབས་མཁན་རྒན་པ་དང་། ཨ་ནི་ཁ་ཤས་ཌལ་ཧོ་སི་ལ་བཞུགས་ཡས་དང་། འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་ད་བོད་གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ཨ་ནི་ང་རང་ཚོ་ད་ལྟ་འདི་གི་ས་གནས་འདི་ནང་ལོགས་ལ་འབྲས་སྤུངས་བློ་གསལ་གླིང་ནང་ལོགས་ལ་ཨ་ནི་དགེ་འདུན་པ་ཨ་ནི་3300་ལྷག་ཙམ་ཅིག་འདུག་ད་ལྟ་ཡོད་རེད། འདི་ཡང་བསླབ་པ་སློབ་གཉེར་གནང་ཡ་རེད། ཨ་ནི་མཐུན་རྐྱེན་སྦྱར་ཡ་རེད། གང་ག་ལོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་བར་དུ་ཨ་ནི་དགེ་བཤེས་ཐོན་མཁན། དགེ་བཤེས་ལྷ་རམས་པ། ལོ་རེ་ལོ་རེ་ལ་དགེ་བཤེས་ལྷ་རམས་པ། ཚོགས་རམས་པ། གླིང་བསྲེ། རྡོ་རམས་ཐོན་མཁན་ལོ་རེ་ལོ་རེ་ལ་གྲངས་མང་རུ་མང་རུ་འགྲོ་གི་ཡོད་རེད། ད་ལོ་སྔོན་མ་ཐོན་མཁན་གཅིག་པོ་གཅིག་ལ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་ཨ་ནི་དགེ་བཤེས་ཐོན་མཁན་དེ་ལ་108་ཙམ་བྱུང་ཡོད་རེད། ད་ལྟ་བར་དུ་ད་དགེ་བཤེས་ཐོན་མཁན་དེ་ལ་2000་ལྷག་ཙམ་ཅིག་ཐོན་ནས། ཨ་ནི་དེ་སྔ་བོད་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ས་གནས་ག་བ་ཡིན་པ་ཡིན་ན་ཡང་། ཨ་ནི་རྡ་རམ་ས་ལ་ཨ་ནི་དཔེ་མཛོད་དབུ་འཛིན་རེད། ལྡི་ལི་བོད་ཁང་དབུ་འཛིན་རེད། ད་དེ་མ་ཡིན་པའི་ད་ག་བ་ག་ས་ལ་ཡང་ཨ་ནི་བློ་གསལ་གླིང་གི་དེ་འདྲ་བྱས་ནས་བཞུགས་ཡོད་རེད། དེ་ཡང་མ་ཟད་ཨ་ནི་ང་རང་ཚོ་ད་མཚན་ཉིད་སློབ་གྲྭ་རེད། གནས་ཆུང་གྲྭ་ཚང་རེད། ད་གཡས་གཡོན་དགོན་སྡེ་མང་པོ་ནང་ལོགས་ལ་ཡང་ཨ་ནི་ཕྱག་དཔེ་ཁྲིད་མཁན་འདུག་སེ་བཏང་ཡོད་རེད། དེ་དགེ་ལུགས་པའི་གཅིག་པོ་མིན་པ་ཨ་ནི་དགོན་སྡེ་གཞན་པ་བཀའ་བརྒྱུད་རྙིང་མ་ས་སྐྱ་གང་ག་ནང་ལོགས་ལ་བློ་གསལ་གླིང་ནས་ཨ་ནི་ཕྱག་དཔེ་ཁྲིད་མཁན་རེད། ཨ་ནི་བོད་ཀྱི་ང་རང་ཚོ་གི་ཕ་གིའི་ནང་ལོགས་ལ་བོད་རང་ནང་ཁ་ས་ཡོད་བསྡད་མཁན་མང་པོ་ཞིག་དགོན་སྡེ་མང་པོ་ཅིག་ཡོད་རེད། དེ་ཚོའི་ནང་ལ་ཡང་ང་ཚོ་བློ་གསལ་གླིང་ནས་འདུག་སེ་འགྲོ་གི་ཡོད་རེད། དེ་ཡིན་དུས་བློ་གསལ་གླིང་གི་ནང་ལོགས་ལ་ད་ང་ཚོ་དགའ་ལྡན་ཁྲི་པ་ཕེབས་པ་ཡིན་ན་ཡང་། དགའ་ལྡན་ཁྲི་པ་དེ་སྔ་བོད་ནང་ལོགས་ལ་དགའ་ལྡན་ཁྲི་པ་30་ལྷག་ཙམ་ཞིག་ཕེབས་ཡོད་རེད། 59་ནས་ཚུར་རྒྱ་གར་ནང་ལོགས་ལ་ད་ད་ལྟ་བར་དུ་དགའ་ལྡན་ཁྲི་པ་བརྒྱད་ཙམ་ཞིག་ཕེབས་ཡོད་རེད། དེའི་ནང་ལོགས་ན་བློ་གསལ་གླིང་ནང་ལོགས་ནས་ཨ་ནི་དགའ་ལྡན་ཁྲི་པ་གླིང་རིན་པོ་ཆེ་ནས་བཟུང་ནས་དགའ་ལྡན་ཁྲི་པ་ལྔ་ཙམ་ཞིག་ཨ་ནི་བློ་གསལ་གླིང་ནང་ནས་ཕེབས་བསྡད་ཡོད་རེད། ད་དེའི་རྗེས་ལ་ཡང་དགའ་ལྡན་ཁྲི་པ་ཨ་ནི་ཉེ་བའི་རི་དྭགས་ཡང་ཨ་ནི་ད་ལྟ་ཤར་པ་ཆོས་རྗེ་ཕེབས་ཀྱི་གསེར་ཁྲི་མངའ་གསོལ་ཞུ་རན་བསྡད་ཡོད་རེད། དུས་ཚོད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། འདི་ཡིན་དུས་བློ་གསལ་གླིང་ནང་ལོགས་ལ་བསླབ་པ་སློབ་གཉེར་གནང་ཡ་རེད། ད་ད་ལྟ་བོད་གཞུང་གི་བསྟན་པ་ཆབ་སྲིད་ཀྱི་ཕྱག་ལས་གནང་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཀིརྟི་རིན་པོ་ཆེ་དང་རྡོ་བུམ་རིན་པོ་ཆེ་དང་ཁོ་རང་ཚོ་ཞེ་པོ་ཅིག་བློ་གསལ་གླིང་རང་ནས་ཕེབས་ནས་འདུག་སེ་གནང་མཁན་ཞེ་དྲག་བྱུང་ཡོད་རེད། བོད་དོན་ཐོག་ལ་ཡང་དཔེ་མི་སྲིད་ཧ་ལས་པ་གནང་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་ཡིན་ན་ཡང་རེད། གང་ག་གི་ཐོག་ལ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་འབྲས་སྤུངས་བློ་གསལ་གླིང་ནང་ལོགས་ལ་གཞུང་ཆེན་བཀའ་པོད་ལྔ་དང་སྔགས་དང་བཅས་པ་ཨོ་དེ་འདྲ་བྱས་ནས་ལྟ་དགོས་རེད། དེ་ཡིན་དུས་གྲྭ་ཚང་བློ་གསལ་གླིང་གི་དགེ་བཤེས་མ་བཏང་གོང་ནས་དགེ་ལུགས་རྒྱུགས་སྤྲོད་མ་འགྲོ་གོང་ནས་ཨ་ནི་ལོ་17་ཙམ་འཛིན་གྲྭ་ཅིག་ཡོད་རེད། འཛིན་གྲྭ་དེ་ཐོན་ནས་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ལོ་6་འཕྲོས་ནས་ཨ་ནི་ལྷ་རམས་པ་བཞག་ཡས་དང་། ཡང་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མ་ཐུབ་མཁན་ཡིན་ན་ཡང་ཨ་ནི་མཛོད་ཐོན་ནས་ལོ་2་ཙམ་གྲྭ་ཚང་གི་ཕྱག་ལས་གནང་ནས་ཡང་དགེ་བཤེས་བཞག་གནང་མཁན་ཚོགས་རམས་པ་དང་གླིང་བསྲེ་རྡོ་རམས་པ་དེ་འདྲ་ཡོད་རེད། དེ་ནས་རྗེས་ལ་དགེ་བཤེས་དམ་བཅའ་བཞག་བཞག་ནས་ཨ་ནི་རྒྱུད་གྲྭ་སྟོད་སྨད་གཉིས་གང་རུང་ལ་ཕེབས། ཡང་ཚུར་ཕེབས་ནས་ཡང་འབྲས་སྤུངས་བློ་གསལ་གླིང་ནང་ལོགས་ལ་སྔགས་ཀྱི་རྒྱུགས་སྤྲོད་ལོ་3། ལོ་དང་པོ་རྒྱུད་སྡེ་འོག་མ་གསུམ། ལོ་གཉིས་པ་བསྐྱེད་རིམ། ལོ་གསུམ་པ་དེ་ལ་ཨ་ནི་རྫོགས་རིམ་བྱས་ནས་ཨ་ནི་དེ་འདྲའི་བྱས་ནས་བསླབ་པ་སློབ་གཉེར་གནང་བསྡད་མཁན། ད་མདོར་ན་ཨ་ནི་གྲྭ་ཚང་ནང་ལོགས་ལ་བསླབ་པ་སློབ་གཉེར་གནང་ཡ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་སྨན་ཁང་རེད། ཚན་རིག་རེད། དེ་ཚོ་གང་ག་གི་ཐོག་ནས་ད་མི་མང་པོ་ཅིག་ལ་ཕན་ཐོགས་འགྲོ་ཡ་དང་གཞིས་ཆགས་ནང་ལོགས་རེད། ཕྱི་ལོགས་ན་རེད། ཨ་ནི་དེ་འདྲའི་ཕན་ཐོགས་མང་པོ། ལྷག་པར་དུ་འབྲས་སྤུངས་བློ་གསལ་གླིང་དང་ཨི་མོ་རི་ཡུ་ནི་ཝར་སི་ཊི་གཉིས་དེ་ཨ་ནི་98ཀྱི་ལོ་ལ་ཨ་ནི་སློབ་གཉེར་གྱི་མཐུན་འབྲེལ་སྦྱར་ཡག་གི་དེ་ཆགས་བསྡད་རེད། དེ་ནས་ཟླ་ཉིན་ཨ་ནི་2023གྱི་ཕྱི་ཟླ་11ནང་ལོགས་ལ་སླར་ཡང་གན་རྒྱ་བཞག་ནས་ད་དེ་བྱས་ནས། ད་ག་ནང་བཞིན་གྱི་ད་ད་ལྟ་བར་དུ་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་འདི་ཡོད་པ་ལ་བརྟེན་ནས། ཨ་ནི་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་རེད། ད་ག་ནང་བཀྲ་ཤིས་ལྷུན་པོ་རེད། བཙུན་དགོན་རེད། གང་ག་ལོགས་ལ་ཕན་ཐོགས་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་རེད། ཨ་ནི་ང་རང་ཚོ་2019གི་ལོ་ལ་ཨ་ནི་གོ་ཝ་ཡུ་ནི་ཝར་སི་ཊི་ནང་དང་ཡང་བློ་གསལ་གླིང་གན་རྒྱ་བཞག་ནས་དེ་ཡང་ད་ལྟ་བར་དུ་ཡག་པོ་འགྲོ་བསྡད་ཡོད་རེད། ད་དེ་ཚོ་གང་ཡིན་པ་དེ་གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡོང་དུས། ང་རང་ཚོ་གང་ག་ལོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་གནང་ཐུབ་མཁན་ཅིག་དང་། ཨ་ནི་ང་རང་ཚོ་ད་ལྟ་བསླབ་པ་སློབ་གཉེར་གནང་བསྡད་མཁན་དེ་ཚོ་གིས་ད་དགེ་རྩ་སྟོབས་ཆེན་པོ་བསགས་ཡ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱུ་རུ་འགྲོ་བ་དང་། ཨ་ནི་རིང་ནས་གཉེར་དུ་གནང་བའི་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་པའི་བཀྲ་ཤིས་པའི་ཉི་མ་མྱུར་དུ་ཤར་ཐུབ་པའི་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ།